འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་གུས་པ་བྱམས་པ་ཀོན་ཝེན་ཤོན་གྱི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་སོ་སོའི་བཞུགས་ཡུལ་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ད་ལན་དེ་གུས་པའི་གི་གསལ་བསྒྲགས་གལ་ཆེན་ཞིག་ཞུ་ག་བཅར་གྱི་ཡོད། བྱས་ཙང་ད་འདི་གཙོ་བོ་ཨ་ནི་ཧྥ་རན་སི་གནས་བཞུགས་ཀྱི་ནང་པ་ཡོངས་སུ་རྫོགས་པ་ལ་འདི་གསལ་བསྒྲགས་གལ་ཆེན་ཆགས་བསྡད་ཀྱི་ཡོད། བྱས་ཙང་འདི་བརྙན་ཐུང་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་གུས་པའི་གི་ཨ་ནི་གསལ་བསྒྲགས་འདི་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ཨ་ནི་པེ་རིས་ལ་གུ་རུ་འབུམ་ཚོགས་ཐེངས་གཉིས་པ་དེ་ཚོགས་གནང་གི་འདུག་ཨ་ནི་གུ་རུ་འབུམ་ཚོགས་འདི་གི་ཨ་ནི་འགོ་ཁྲིད་གནང་མཁན་ཚོགས་གཙོ་ཨ་ནི་སྨན་འཇམ་དབྱངས་ལགས་ཁོ་རང་གིས་གུས་པ་ལ་འབྲེལ་བ་ཞུས་བྱས། འབྲེལ་བ་གནང་བྱས་ཨ་ནི་བརྙན་ཐུང་ཅིག་བཟོ་རོགས་གནང་ཞུ་གི་འདུག་བྱས་ཙང་བརྙན་ཐུང་ཅིག་བཟོ་ཡས་ཀྱི་གྲ་སྒྲིག་ཞུས་བཞག་ཡོད། བྱས་ཙང་ད་འདི་གུ་རུ་འབུམ་ཚོགས་ཚོགས་གནང་ཡས་འདི། ཕྱི་ལོ་2025སྤྱི་ཟླ་5པའི་གི་སྤྱི་ཚེས་9 10 11ཉིན་གསུམ་དེ་ལ་རེད་བཞག་བྱས་ཙང་ད་དུས་ཚོད་དེ་ཡག་པོ་ཞེ་པོ་ཅིག་འཁེལ་བསྡད་ཀྱི་འདུག་ཨ་ནི་གཟའ་མཇུག་འཁེལ་བསྡད་ཀྱི། བྱས་ཙང་གཟའ་མཇུག་འཁེལ་དུས་ཙང་ནི་བོད་རིགས་ཡོངས་སུ་རྫོགས་པ་ཧི་མ་ལ་ཡའི་རི་རྒྱུད་ནང་པ་ཡོངས་སུ་རྫོགས་པ་ཤུགས་ཆེ་བ་ཞིག་གུང་སེང་འཁེལ་བསྡད་ཀྱི་ཡོད་ཙང་གུང་སེང་གི་དང་སྟབས་བསྟུན་བྱས་དེ་འདྲའི་གི་བསོད་ནམས་བསགས་ཡས་ཀྱི་ཨ་ནི་སོ་སོ་བསོད་ནམས་བསགས་ཡ། འོ་དེ་འདྲའི་གི་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་གཙོ་བོ་འདི་རྒྱབ་ལྗོངས་ཟེར་དགོས་རེད། ད་དམིགས་ཡུལ་གཙོ་བོ་འདི་ག་རེ་ཞུས་པ་ན་ང་རང་ཚོ་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ། ཨ་ནི་བོད་མི་ས་ཡ་དྲུག་གི་ཁོག་པའི་སྙིང་དཔྲལ་བའི་མིག་ལྟ་བུ་སྤྱི་ནོར་གོང་ས་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པ་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བའི་ཆེད་དུ་ཨ་ནི་སོ་སོ་ད་རྣམ་པ་གི་དགེ་བའི་གི་ཚོགས་བསགས་ཡས་ཀྱི་ཆེད་དུ་ད་གུ་རུ་འབུམ་ཚོགས་དེ་ཚོགས་གནང་གི་འདུག་ཞུ་ཡ་ཡིན། ད་གུ་རུ་འབུམ་ཚོགས་ཚོགས་དུས་ཙ་ནས་ཨ་ནི་ད་ཆ་རྐྱེན་ག་རེ་ག་རེ་འདུག་ཞུས་པ་ཡིན་ན། དེ་ཆ་རྐྱེན་ཟེར་བ་ད་མཐུན་རྐྱེན་ག་རེ་ག་རེ་ཁོ་རང་ཚོ་མཐུན་རྐྱེན་ག་རེ་ག་རེ་བསྐྲུན་བཞག་ཞུས་པ་ཡིན་ན། ཨ་ནི་ད་གུ་རུ་འབུམ་ཚོགས་ལ་ཕེབས་མཁན་ཚོ་གིས་ཕེབས་མཁན་ཆེད་དུ་ཨ་ནི་ཡང་འཕྲོད་བསྟེན་གྱི་ཆེད་དུ་ཨ་ནི་འཕྲོད་ལས་པ་མི་གཉིས་ཨ་ནི་གཅིག་གིས་ཡང་འདི་ནང་ལོགས་ལ་གཅིག་གིས་ང་རང་ཚོ་ན་ཚ་ར་བྱུང་སོང་ན་དེ་འདྲའི་གི་ཆེད་དུ་ཨ་ནི་འཕྲོད་ལས་པ་མི་གསུམ་ད་དེ་ཞུས་བཞག་ཨ་ནི་ད་ཡང་འདི་ནང་ལོགས་མི་མང་པོ་ཡོད་ཙང་ཨ་ནི་མི་མང་པོ་ཡོད་དུས་ཙང་ནས་དེ་ཚོ་མི་འདི་ཚོ་ལ་ང་རང་ཚོ་ད་ཆོས་ཞུ་བ་ཟེར་དགོས་རེད། ད་ག་ནང་གུ་རུ་འབུམ་ཚོགས་ལ་ཕེབས་མཁན་ཚོའི་ཆེད་དུ་བདེ་འཇགས་ཀྱི་ཆེད་དུ་མི་15ཙམ་གྲ་སྒྲིག་ཞུས་བཞག་ཨ་ནི་དེ་ནས་ཨ་ནི་ཞལ་ལག་ཉིན་གུང་ཞལ་ལག་དང་ཉིན་གུང་ཞལ་ལག་འདི་ཞལ་ལག་སྣ་ཁ་མི་འདྲ་བ་བརྒྱད་ཡོད་གསུང་གི་འདུག་བྱས་ཙང་ཞལ་ལག་སྣ་ཁ་མི་འདྲ་བ་བརྒྱད་ཚང་མ་རིན་མེད་ཡིན་གསུང་གི་འདུག་བྱས་ཙང་ཨ་ནི་དེ་འདྲས་རེད་བཞག་ཨ་ནི་ཡ་ཚོགས་ཡས་འདི་ཆུ་ཚོད་10དང་ཕྱེད་ཀ་ནས་ཆུ་ཚོད་12བར་དུ་བྱས། ཨ་ནི་ཆུ་ཚོད་12ནས་ཞལ་ལག་བྱས་བྱས་ཆུ་ཚོད་2དང་ཕྱེད་ཀ་བར་དུ་རེད་ཤག་ཞལ་ལག་གི་དུས་ཚོད་དེ་ནས་2དང་ཕྱེད་ཀ་ནས་བྱས་ཨ་ནི་ཆུ་ཚོད་5བར་དུ། འོ་དེ་འདྲས་ཀྱི་ཨ་ནི་དུས་ཚོད་ཀྱི་དེ་འདྲས་རེད་ཤག་སྤྱིར་བཏང་ནས་ཨ་ནི་གསལ་བསྒྲགས་དེ་གུས་པས་མར་འབྲེལ་བ་ཞུ་གི་གུས་པས་མར་ད་ལྟ་བརྙན་ཐུང་ནང་མར་སྤྱན་འབུལ་ཞུ་གི་ཡིན། ཨ་ནི་དེའི་སྐབས་སུ་ཨ་ནི་ང་རང་ཚོ་བོད་རིགས་མང་པོ་ཅིག་ལ་ད་སོ་སོ་གཟའ་མཇུག་ཡིན་ཙང་ཨ་ནི་གཟའ་མཇུག་སྐབས་སུ་སོ་སོ་ཨ་བ་ཚོ་མཉམ་དུ་སོ་སོ་ཕྲུ་གུ་མཉམ་དུ་ཡོང་གི་ཡོད་ཕེབས་ཀྱི་ཡོད་ཙང་ད་ཕྲུ་གུ་ཚོའི་བཞག་ས་བཅོལ་ས་དེ་འདྲའི་གུར་ཆེན་པོ་ཅིག་གྲ་སྒྲིག་ཞུས་བཞག་ཡོད་གསུང་གི་འདུག་དེ་ལ་ལྟ་རྟོག་གནང་མཁན་གྱི་མ་མ་ཞུ་དགོས་རེད། ད་ཕྲུ་གུ་ལྟ་རྟོག་བྱེད་མཁན་གྱི་མ་མ་11ཡོད། མ་མ་བརྒྱད་ཡོད་གསུང་གི་འདུག་མ་མ་བརྒྱད། ད་དེ་ཡང་རིན་མེད་ཡིན་གསུང་གི་འདུག་གང་ཨ་ནི་སྐུ་བསང་ལ་ཕེབས་ཀྱི་ཡོད་ན་ཆབ་གསང་ལ་ཕེབས་ཀྱི་ཡོད་ན་ཆབ་གསང་དེ་ཚོ་ཚང་མ་ལ་ཨ་ནི་དེ་ཚོ་གཙང་མ་བཟོ་མཁན་གྱི་མི་མང་པོ་ཅིག་གླ་ནས་བཞག་ཡོད་གསུང་གི་འདུག་ད་ནང་བཞིན་གྱི་ཨ་ནི་ཞལ་ལག་མར་འགྲེམས་སྤེལ་ཞུ་དགོས་རེད། ཞལ་ལག་མར་ཕུལ་གནང་མཁན་གྱི་ཞལ་ལག་དང་གསོལ་ཇ་ཕུལ་གནང་མཁན་གྱི་ཨ་ནི་མི་གྲངས་བྱུང་ན་ནི་དང་བླངས་མི་40དགོས་ཀྱི་འདུག་གསུང་གི་འདུག་ཨ་ནི་འདི་ཚོགས་གཙོ་ལ་འབྲེལ་བ་གནང་གི་གནང་རོགས་གནང་ཞུ་ཡ་ཡིན། ཁྱེད་རང་ཚོ་དང་བླངས་ཕེབས་མཁན་ཡོད་ན་ཨ་ནི་ཚོགས་གཙོ་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ག་རེ་ཞུ་དགོས་རེད། ད་འདི་གུ་རུ་འབུམ་ཚོགས་ཀྱི་ཚོགས་མགོན་ལ་ཟེར་དགོས་རེད། ད་གཙོ་བོ་ད་ལྟ་འདི་ཚོགས་མགོན་ལ་ཕེབས་མཁན་འདི་ཨ་ནི་རིན་པོ་ཆེ་ཀུན་དགའ་ལགས་ཕེབས་ཀྱི་འདུག་བྱས་ཙང་རིན་པོ་ཆེ་ཀུན་དགའ་ལགས་ཁོ་རང་རྙིང་མའི་གི་བླ་མ་རྩ་ཆེན་ཆགས་བསྡད་ཀྱི་འདུག་བྱས་ཙང་རིན་པོ་ཆེ་ཀུན་དགའ་ལགས་དབུ་བཞུགས་ཀྱི་ཐོག་ནས་ཨ་ནི་པེ་རིས་ལ་2025གི་སྤྱི་ཟླ་5པའི་གི་སྤྱི་ཚེས་9 10ཨ་ནི་11ཉིན་གསུམ་རིང་འདི་ལ་ཨ་ནི་གུ་རུ་འབུམ་ཚོགས་ཚོགས་གནང་གི་འདུག་གུ་རུ་འབུམ་ཚོགས་ཀྱི་ཉིན་གསུམ་རིང་འདི་ལ་ཨ་ནི་ལྷ་རྩེ་རིན་པོ་ཆེ་མཆོག་གིས་ཨ་ནི་དབང་ལུང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བྱིན་རླབས་དེ་ཚོ་གནང་གི་རེད་གསུང་གི་འདུག་བྱས་ཙང་གཙོ་བོ་ཨ་ནི་བྱིན་རླབས་གནང་མཁན་དང་དབང་གནང་མཁན་ཨ་ནི་གཙོ་བོ་བླ་མ་རྩ་ཆེ་ཤོས་ཨ་ནི་འདི་ལྷ་རྩེ་རིན་པོ་ཆེ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་གུ་རུ་འབུམ་ཚོགས་ཚོགས་ཡ་གནང་དེ་དཔེ་མི་ང་རང་ཚོ་ད་ཡུ་རོབ་ཁག་ལ་ག་རེ་ཟ་ཨ་རི་ཁག་ལ་ཡིན་ན་རེད། རྒྱ་གར་ལ་ཡིན་ན་གུ་རུ་འབུམ་ཚོགས་ཚོགས་ཡ་འདི་ ང་ཚོས་དཔེ་མི་སྲིད་ཀྱི་གལ་ཆེན་པོ་ནང་ནས་གལ་ཆེན་ནང་ནས་གལ་ཆེན་ཆགས་བསྡད་ཡོད་རེད། ད་གུ་རུ་རིན་པོ་ཆེ་འདི་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ཨ་ནི་ནང་པ་ཡོངས་ལ་རྩ་ཆེན་པོ་དང་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་གསུངས། རིན་པོ་ཆེ་ག་ཟེར་བ་རེད། ད་དེ་འདྲའི་རྩ་ཆེན་པོ་ཅིག་བརྩི་གནང་གི་ཡོད་ར། བརྩི་གནང་། ཨ་ནི་གུ་རུ་རིན་པོ་ཆེ་འདི་དངོས་གནས་དྲང་གནས་ང་རང་ཚོ་བོད་ཁ་བ་ཅན་ལ་ཡ་དེ་འདྲའི་ཞུས་བྱས་མཁན་སློབ་ཆོས་གསུམ་ཡ་གདན་དྲངས་བྱས་ཨ་ནི་བསམ་ཡས་བཞེངས་ཡས་དང་ད་ག་ནང་བཞིན་གྱི་ཅིག་སངས་རྒྱས་ཀྱི་བསྟན་པ་ཨ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་དངོས་གནས་དྲང་གནས་ས་བདག་རྡོ་བདག་གནང་བྱས་འོ་དེ་འདྲ་ཞིག་བྱུང་ཡོད་རེད། ཨ་ནི་ད་ནང་པའི་གི་བསྟན་པ་འདི་གཙོ་བོ་གཙོ་བོ་འདི་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཆགས་བསྡད་ཡོད་ཙང་ཁོ་རང་གིས་འདི་ཚོའི་ཐོག་ལ་ཨ་ནི་ཞེ་པོ་ཅིག་མཛད་པ་ཞེ་པོ་བསྐྱངས་གནང་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ཅིག་བསམ་ཡས་བཞེངས་གནང་དུས་ཙང་ནས་མི་དང་མི་མ་ཡིན་གྱི་མི་དང་མི་མ་ཡིན་པའི་གི་འབྱུང་པོའི་གནོད་པ་དེ་འདྲ་དང་ཨ་ནི་ལྷ་སྲིན་གདུག་པ་ཅན་ཐམས་ཅད་དམ་ལ་བཏགས་ཡོད་རེད། དམ་ལ་བཏགས་གནང་ཡོད་རེད། ད་དེ་འདྲའི་ག་འདྲས་བཏགས་གནང་ཞུས་པ་ཡིན་ན་ང་རང་ཚོ་ཅིག་བར་ཆད་ལམ་སེལ་ནང་ཡོད་ནང་བཞིན་གཞི་བཟུང་བྱས་བྱས། དཔའ་མོ་ཐང་གི་དཔའ་ཐང་དུ་བརྟན་མ་12དམ་ལ་བཏགས། བོད་ཡུལ་ཁ་བའི་ལ་ཐོག་ཏུ་གངས་དཀར་ཤ་མེད་དམ་ལ་བཏགས། དམ་ཆོས་ལྷ་བུའི་སྙིང་དྲུང་དུ་ཐང་ལྷ་ཡར་ཞུ་དམ་ལ་བཏགས། ལྷ་བུ་རི་ཡི་ཡ་གོང་དུ་ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལ་སྲོག་གི་སྙིང་པོ་ཕུལ། ལ་ལ་བསྟན་པ་སྲུང་བར་བྱེད། ལ་ལ་བྲན་དུ་ཁས་བླངས་བྱེད། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེ་བདག་ལ་བྱིན་གྱིས་རློབས། ཞུ་བ་གཞི་བཟུང་བྱས་བྱས་དེ་འདྲའི་གི་ཨ་ནི་གུ་རུ་རིན་པོ་ཆེ་གིས་ང་རང་ཚོ་བོད་ཁ་བ་ཅན་དང་ད་ག་ནང་བཞིན་གྱི་ནང་པ་ཡོངས་སུ་རྫོགས་པ་ལ་ཤིན་ཏུ་ནས་ཨ་ནི་བཀའ་དྲིན་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་གུ་རུ་རིན་པོ་ཆེ་གིས་ཨ་ནི་ང་རང་ཚོ་ནང་པའི་གི་བསྟན་པ་དེ་དངོས་གནས་དྲང་གནས་རྩ་ཆེན་པོ་ཅིག་དང་ཨ་ནི་གལ་ཆེན་པོ་ཞིག་ཡིན་ཙང་ཨ་ནི་དེ་འདྲའི་གི་ཐོག་ལ་དེ་འདྲ་གནང་ཡོད་རེད་བ། ཨ་ནི་བསྟན་པ་དར་ཡས་ཀྱི་ཆེད་དུ་ཨ་ནི་མཛད་པ་རྒྱ་ཆེན་གནང་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་འདི་ནང་ལ་བར་ཆད་ལམ་སེལ་ནང་ལ་གསུངས་པ་ཞིག་ཚུལ་གྱིས། དམ་པའི་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་ཡས་མ་བཞེངས་ལྷུན་གྱིས་གྲུབ། རྒྱལ་པོའི་དགོངས་པ་མཐར་ཕྱིན་མཛད། འོ་དེ་འདྲའི་གི་ད་ཅིག་གི་གུ་རུ་རིན་པོ་ཆེ་གིས་ད་མཛད་པ་བསྐྱངས་གནང་ཡོད་རེད་ཞུ་ཡས། ད་མི་ང་འདྲ་བོ་ཅིག་གིས་གུ་རུ་རིན་པོ་ཆེ་གི་མཛད་པ་འདི་མར་ཞུས་ནས་ཞུས་ཚར་ཡ་ཡོད་མ་རེད། ཞུས་ནས་ཞུ་ཐུབ་ཀྱི་ཡ་མ་རེད་ར། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ཨ་ནི་ད་གཙོ་བོ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་ཡས་ཀྱི་སོ་སོ་བསོད་ནམས་བསགས་ཀྱི་གོ་སྐབས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་སོ་སོ་དེ་འདྲའི་གི་གོ་སྒྲིག་གནང་དུས་ཙང་ནས་ཨ་ནི་ཚང་མ་ཕེབས་ཐུབ་ཡས་དེ་དངོས་གནས་དྲང་གནས་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གལ་ཆེན་ནང་ནས་སོ་སོ་དུས་ཚོད་ཡོད་མཁན་ཚོ་གིས་ཚང་མ་དུས་ཚོད་ཡོད་མཁན་ཚོ་གིས་ཨ་ནི་གལ་ཆེན་ནང་ནས་གལ་ཆེན་བརྩིས་བྱས་ཨ་ནི་དུས་ཐོག་ལ་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་སོ་སོ་བསོད་ནམས་བསགས་ཡས་ཚེ་འདི་ལ་ཕན་པ་ཚེ་ཕྱི་མ་ལ་ཕན་པ་ཨ་དེ་འདྲའི་གི་ཨ་ནི་སྐལ་པ་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ཨ་ནི་ཚང་མས་དུས་ཚོད་ཡོད་མཁན་དང་ཁོམ་པ་ཡོད་མཁན་ཚོ་གིས་ཨ་ནི་ད་ལྟ་གོ་སྐབས་བཟང་པོ་འདི་ཨ་ནི་མ་ཤོར་བའི་ཐོག་ནས་ཨ་ནི་དུས་ཐོག་ལ་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་ག་རེ་ཟ་ཨ་ནི་ཕར་ཕེབས་དུས་ཙང་ནས་ཨ་ནི་དེ་འདྲ་ཡོད་གསུང་གི་འདུག་ཨ་ནི་ཕྱག་དཔེ་ཚང་མ་གྲ་སྒྲིག་ཡོད་གསུང་གི་འདུག་ཕྱག་དཔེ་ཀློག་ཤེས་མཁན་ཚོ་གི་ཕྱག་དཔེ་གྲ་སྒྲིག་ཕྱག་དཔེ་ཚང་མ་གྲ་སྒྲིག་ཡོད་གསུང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ཅིག་བོད་ཡིག་ཀློག་མ་མཁྱེན་མཁན་དང་ད་ནི་ཕྱག་དཔེ་ཀློག་མ་མཁྱེན་མཁན་ཚོ་གིས་ཨ་ནི་བཛྲ་གུ་རུ་བསགས་གནང་ཡ་གུ་རུ་རིན་པོ་ཆེ་མཚན་སྔགས་བསགས་གནང་ཡ་གི་དེ་འདྲའི་གི་ཨ་ནི་དེ་འདྲ་གནང་རོགས་གནང་གསུང་གི་འདུག་ཚོགས་གཙོ་ལགས་ཀྱིས། འོ་དེ་འདྲ་རེད། ད་ད་ལན་དེ་གུས་པས་ཀྱི་ཚོགས་གཙོ་ལ་གང་གསུངས་པ་གཞི་བཟུང་བྱས་བྱས་མི་ལྷན་རྒྱས་ཚོ་ལ་ཨ་ནི་གུས་པས་ཀྱི་གསལ་བསྒྲགས་ཞུ་ག་བཅར་ཡིན། བྱས་ཙང་ད་གསལ་བསྒྲགས་མ་གོ་མ་ཐོས་པའི་ཐོག་ནས་གུས་པས་ཞུས་པའི་ཨ་ནི་སྐད་ཆ་ཡིན་ཞུ་ཡ་ཡིན། ད་ཡང་སྐད་ཆ་མཐོ་དམན་ཤོད་ཡས་དང་ཨ་ནི་ཡང་སྐད་ཆ་བཀའ་མོལ་ཞུ་དུས་ཙང་ནས་བཀའ་མོལ་མ་འགྲིག་པ་འདྲ་བྱུང་ཡོད་པ་ཡིན་ན་ཚང་མ་བཟོད་བསྲན་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ཁྲི་ཕྲག་གི་བར་དུ་བརྟན་པ་དང་། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ། ཨ་ནི་མགྱོགས་ནས་མྱུར་དུ་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་ཨ་ནི་གསེར་གྱི་ཁྲི་འཕང་མཐོན་པོའི་ཐོག་ལ་༸གོང་ས་མཆོག་ཡར་ཞབས་སོར་འཁོད་ཅིང་ཨ་ནི་བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་གི་སྨོན་ལམ་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ཨ་ནི་ད་ལན་འདིའི་བརྙན་ཐུང་འདི་སོ་སོ་གྲོགས་པོ་རེད། ད་ནང་བཞིན་གྱི་ངོ་ཤེས་པ་རེད། ད་འདི་ཚོ་ལ་ཕར་ཚུར་འགྲེམས་སྤེལ་གནང་འདི་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ཨ་ནི་འགྲེམས་སྤེལ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།